ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་འཚམས་འདྲི་ཞུ་གི་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་ལ་ཡང་ཕྲན་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་དང་རྒྱ་རིགས་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ལྷན་དུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་གཏུག་ཐེངས་10པ་དེ་གོ་སྒྲིག་གནང་བའི་ལས་འཆར་གྱི་ཐད་ལ་ཡང་བསྐྱར་ཞིབ་ཞུ་བ་ཡིན། དེའི་ནང་ལ་ཡང་དེ་རིང་ཕྲན་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བསྟན་ཆོས་ལགས་གདན་འདྲེན་ཞུས་ཡོད། བསྟན་ཆོས་ལགས་ཀྱིས་དུས་ཚོད་བཏོན་གནང་བྱས་དེར་ཕེབས་པ་དེ་ཡང་བཀའ་དྲིན་ཆེ། ཨོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་ཆོས་ལགས། ད་དེ་རིང་གི་གཅིག་གི་ལས་འཆར་གཙོ་བོ་དེ་ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་རེད། དེ་ཡིན་ནའི་དེ་རིང་གི་དུས་ཚོད་དེ་རྒྱལ་སྤྱིའི་ལས་འགུལ་ཁང་གི་ཆེད་དུ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་འདྲ། དེ་ག་རེ་ཟེར་ན། 88ལོ་གི་ཟླ་བ་དེའི་དེ་རིང་གི་ཚེས་ཉིན་མོ་དེ་ལ་ཡང་རྒྱལ་སྤྱིའི་ལས་འགུལ་ཁང་གི་དབུ་འཛུགས་དེ་གསར་དུ་དབུ་འབྱེད་གནང་འདུག་དེ་དང་དེའི་གི་སྔོན་འགྲོའི་གི་ད་ཅིག་གི་མཛད་སྒོ་དེ་ད་ཁ་སང་ཨ་མི་རི་ཀའི་གྲོས་ཚོགས་ནང་གནང་གྲུབ་པ་རེད། དེ་ཡིན་ནའི་དེ་རིང་རྣམ་པ་ཚོས་གི་ད་ཅིག་གི་དུས་ཚོད་དེ་དུས་ཚོད་དེ་རིང་གི་ཉིན་མོ་དེ་ལ་སྟབས་འཁེལ་གྱི་ཡོད་པ་སོང་ཙང་དམིགས་བསལ་མཛད་འཆར་ག་རེ་གི་ག་ཚོད་རེ་ཕྱག་ལེན་བསྟར་གནང་ཡ་ཡོད་ན། རེད། སྟོབས་རྒྱལ་ལགས་བཀའ་གནང་བ་ནང་བཞིན་ང་ཚོ་གི་མཛད་སྒོ་དངོས་ཡོད་འདི་ད་ཁ་སང་ཞུ་གཏུག་ལས་འགུལ་དང་སྟབས་བསྟུན་བྱས་ཕ་གིར་ཚོགས་ཚར་བ་རེད་བ། ད་རིང་ཉི་མ་དེ་ལ་ཡིན་ནའི་ད་ཁོ་རང་ཉི་མ་དབུ་འཛུགས་གནང་བའི་གི་ཉི་མ་དེ་ཆགས་ཀྱི་ཡོད་དུས། ད་རིང་ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཅིག་ང་ཚོ་ལོ་30འཁོར་བའི་གི་དུས་ཆེན་ལ་སྟབས་བསྟུན་བྱས་ནས་གསོལ་རས་གནང་ཡོད་རེད། འདི་གསུང་འཕྲིན་འདི་འགྲེམས་སྤེལ་ཞུ་ཡ་བྱས། འདི་དང་མཉམ་དུ་ང་ཚོ་ལས་རྟགས་གསར་པ་ཅིག་ད་ད་རེས་སང་གི་ལོ་30ཕྱིན་ཚར་དུས་ཙམ་པ་ཚོགས་པ་མང་པོ་ད་ལས་ཀ་བྱེད་ཡ་ལ་ཡང་ཁོ་གཉིས་ཅིག་ནུས་པ་གསར་པ་ཅིག་སླེབས་ཐུབ་ཡ། ཁོ་ལ་ཤུགས་གསར་པ་ཅིག་སླེབས་ཐུབ་ཡ་ཆེད་དུ་ལ་ཨ་ནི་ཡང་ཁོ་འགྱུར་བ་ཏིས་ཏིས་བཏང་ཡ་ལུགས་སྲོལ་ཅིག་ཡོད་དུས་ཙམ་པ། ཨ་ནི་ལས་རྟགས་དེ་ལ་ཨ་ནི་དེང་དུས་ཀྱི་དུས་ཚོད་ལ་བསྟུན་བྱས་ནས་ཨ་ནི་ཁོ་གསར་གཏོད་ཏིས་བྱས་པ་ཅིག་ཡོད་རེད། དེའི་ད་རེས་འགྲེམས་སྤེལ་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་ལས་རྟགས་དེ་མཉམ་དུ་ང་ཚོའི་གི་ཨ་ནི་ད་དྲ་རྒྱ་དང་ཨ་ནི་ཡིག་ཆ་བཏོན་ཡ་དང་དེ་ཚོ་ཚང་མ་ལ་འགྱུར་བ་ཏིས་ཏིས་བཏང་དགོས་རེད། རྣམ་པའི་ཐོག་ནས་དེ་ཚོ་ཕར་འགྲེམས་སྤེལ་བྱས། ཨ་ནི་འདི་དང་མཉམ་དུ་ང་ཚོ་ཨ་ནི་ད་ལོ་30ཐམ་པ་ཕྱིན་པའི་གི་ལས་ཀ་སྤེལ་ཡག་དེ་ཚོའི་ནང་ལོགས་ལ་ཅིག་གུ་ཡངས་ང་རྒྱལ་བ་རིན་པོ་ཆེ་གསུང་འཕྲིན་ཕེབས་པ་དེའི་ནང་ལོགས་ལ་ཨ་ནི་ལས་ཀ་ཤུགས་ཆེ་རུ་བཏང་དགོས་ཡག་དང་ག་བ་ག་ས་ཁྱབ་ཆེ་རུ་འགྲོ་དགོས་ཡག་དང་དེ་འདྲའི་བཀའ་ཕེབས་ཡོད་དུས་དེའི་གཞི་བཟུང་བྱས་བྱས་ནས་ཨ་ནི་ང་ཚོས་ག་རེ་བྱེད་ཡག་ཡོད་མེད་ལས་ཀའི་སྒང་དེ་ནས་བསམ་བློ་གུ་ཡངས་ང་བཏང་བྱས་ནས་གསར་གཏོད་ག་རེ་བྱེད་ཡག་ཡོད་མེད་དེ་ཚོ་ཚང་མ་བསྟན་ཐུབ་ཡག་གི་ད་འབད་བརྩོན་འདྲ་པོ་ཅིག་བྱས་བྱས་འདུག་སེ་རེད་ལགས། ཨ་ནི་བསྟན་ཆོས་ལགས། ད་ད་ལོ་ཐེངས་10པ་དེ་བོད་ནང་ཅིག་ཨ་མི་རི་ཀའི་ནང་ལ་ད་འཚར་སྐྱེས་བྱུང་བའི་བོད་རིགས་གཞོན་སྐྱེས་མང་པོ་ཅིག་གིས་རྣམ་པ་ཚོས་གོ་སྒྲིག་གནང་བྱས་ནས་གྲོས་ཚོགས་མདུན་ལ་ཡ་ད་བོད་དོན་གྱི་ཐོག་ལ་ཡ་ད་ཞུ་གཏུག་ཞུ་ས་ད་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་གནད་འགག་དེ་དང་དེ་ཡིན་ཟེར་བྱས་ད་ང་ཚོ་བསྟན་ཆོས་ལགས་ངོ་སྤྲོད་རིམ་པས་གནང་རོགས་གནང་ཞུ་ཡ་ཅིག་དང་། ད་དང་པོ་དེ་ག་རེ་ཟེར་ན། ད་འདས་པའི་ལོ་བར་ན་ད་10 30རིང་ནང་ལ་ཡ་ད་ལོ་ལྟར་རེ་བཞིན་ད་དེ་འདྲས་གནང་ཡོད་མ་རེད། དེ་ཡིན་ནའི་ད་ལྟ་དེ་ལོ་ཐེངས་10པ་ཡིན་པ་སོང་ཙང་། དེའི་10པ་དེའི་ནང་ལ་ཡ་ད་ཅིག་ཨ་མི་རི་ཀ་དང་ཁེ་ན་ཌ་ཁུལ་ལ་ཡ་ད་གནས་བཞིན་པ་ཟེར་ན་ད་འཚར་སྐྱེས་བྱུང་བའི་ད་བོད་རིགས་ཀྱི་ད་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་དང་ཅིག་ཕྱག་འཁྱེར་དེ་འདྲ་ཡོད་མཁན་དེ་འདྲས་ད་མང་པོ་ཅིག་གིས་གདན་འདྲེན་ཞུས་བྱས་ཡོད་རེད། ད་དེ་ངས་ཏོག་ཙམ་བལྟས་པ་ཡིན་ན་ད་ལས་འགུལ་དེ་འདྲའི་ནང་ལ་ཡ་ད་དཔེར་ན་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཞུ་འདོད་ཡོད་ཀྱི་རེད། ཡིན་ནའི་ད་ཚང་མས་དེ་ནང་ཞུ་ཡ་ཡང་ཅིག་གི་ཆ་རྐྱེན་ཅིག་ཚང་དགོས་ཀྱི་རེད། དེ་ད་ད་ལོ་ཕལ་ཆེར་དེའི་ནང་ཞུ་གཏུག་ཐེངས་10པའི་ནང་ལ་ཡ་བོད་རིགས་གཞོན་སྐྱེས་ག་ཚོད་རེ་ཅིག་གིས་མཉམ་ཞུགས་གནང་ཡོད་ན་ཞུ་རྒྱུ་དང་། དེ་གས་ཁོང་ཚོ་ག་འདྲ་སེ་རྣམ་པ་ཚོས་ཀྱིས་ད་པོ་རོ་སེ་སི་འོ་ད་བརྒྱུད་རིམ་ག་འདྲ་ཞིག་བརྒྱུད་ནས་འདེམས་སྒྲུག་གནང་བ་ཡིན་ན། ཨོ། ད་འདི་མཉམ་དུ་ངས་རྒྱབ་ལྗོངས་ཏོག་ཙམ་ཅིག་ཕུལ་ན་བསམ་སོང་ལ། ཞུ་གཏུག་ལས་འགུལ་འདི་ཅིག་དམིགས་བསལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་ད་འགོ་བཙུགས་པ་ནས་བྱས་ཕྱིན་88ནས་བྱས་ཕྱིན་འབྲེལ་བ་ཅིག་བྱེད་དགོས་རེད་བསམ་གྱི་འདུག་ད་དེ་རིམ་པས་ཕར་འགྲོ་དུས་ཙམ་པ་སྔོན་མ་ནས་ཨ་ནི་རྣམ་པ་མ་འདྲ་མང་པོ་ཅིག་ལ་གནང་ཡོད་རེད་བསམ་གྱི་འདུག་ཞུ་གཏུག་ལས་འགུལ་དེ་དང་པོ་འགོ་བཙུགས་གནང་དུས་ཙམ་པ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་བོད་པ་མི་སེར་མང་པོ་ཡོད་མ་རེད་པ། དེ་དུས་ཨ་ནི་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དང་པོ་དབུ་འཛིན་ཨ་ནི་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་རེད། དེའི་གཞུག་གུ་དེ་རྒྱ་རི་རིན་པོ་ཆེ་ཡོད་རེད། ཨ་ནི་དབུ་འཛིན་རིམ་པ་ཨ་ནི་ཕྱག་ལས་གནང་མཁན་དེ་ཚོ་དམིགས་བསལ་གྱི་ཞུ་གཏུག་གི་ཨ་ནི་ཉམས་མྱོང་ཡོད་མཁན་གྱི་མི་སྣ་དེ་འདྲས་ཕེབས་བྱས་ནས་ཨ་ནི་དེ་དུས་ཞུ་གཏུག་ད་མི་ཉུང་ཤས་ཅིག་གིས་ཨ་ནི་དེ་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་བཅར་ནས་ཕེབས་ཡག་ཅིག་གནང་གི་ཡོད་རེད་པ། དེ་འདྲས་བྱས་བྱས་ནས་ཨ་ནི་དེའི་གི་བརྒྱུད་ནས་ཨ་ནི་ཡང་གྲུབ་འབྲས་ག་ལ་གང་འཚམ་དཔེ་མང་པོ་ཐོན་ཡོད་རེད་བསམ་གྱི་འདུག་དེ་ནས་2008ནས་བྱས་བྱས་ནས་ཨ་ནི་ཨ་རིའི་ནང་ལོགས་ལ་མི་སེར་བོད་པའི་ལྷག་བོད་པའི་མི་སེར་མང་པོ་ཅིག་ཡ་ཨ་རིའི་མི་སེར་བྱས་བྱས་ནས་སླེབས་བསྡད་པ་ཅིག་ཆགས་ཡོད་པའི་གནས་སྟངས་འདི་མཐོང་དུས་ཙམ་པ་ཨ་ནི་ཨ་རིའི་ནང་ལོགས་ལ་ མི་སེར་ཡིན་པའི་གི་ཨ་ནི་ཐོབ་ཐང་དེ་ལེན་བྱས་ནས་ཨ་ནི་ཞུ་གཏུག་སྤེལ་ཡག་གི་ཉི་མ་གཅིག་བཟོས་ན། ཨ་ནི་ག་ལེ་ལ་དེ་གི་ཨ་ནི་བོད་པའི་ནང་ལོགས་ལ་ཨ་ནི་སོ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 ་ལྟ་སྟངས་དེ་ད་ང་སྐྱབས་བཅོལ་གྱི་མི་མང་ཅིག་དང་སྡུག་བཏང་པའི་མི་མང་ཅིག་མིན་པ་ཅིག་སོ་སོའི་གི་ཡང་དེ་ལུང་པ་འདི་ནང་ལོགས་ཀྱི་མི་སེར་བྱེད་པའི་གི་ཨ་ནི་ཐོག་ནས་ལས་འགུལ་སྤེལ་ཡག་གི་ལམ་གསར་པ་ཅིག་ཡང་སླེབས་ཐུབ་ཡག་གི་འབད་བརྩོན་བྱས་བྱས་ནས་ཨ་ནི་འདུག་འགོ་བཙུགས། འདི་ལོ་ད་10་པ་ལ་ཕར་འགྲོ་དུས་ཙམ་པ་དེ་ལ་འགྱུར་བ་ག་རེ་ཕྱིན་འདུག་ཟེར་ན། ཨ་ནི་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ལོ་15་མང་ང་ཨིན་ཕར་ནས་ཕེབས་ཡག་ད་རེས་ར་བྱས་ན་ལོ་15་དཔེ་མང་པོ་འདུག་ཨ་ནི་ཁོ་རང་ཚོ་ནང་ཁུལ་ཡར་མར་ཨ་ནི་ལན་བཏང་བྱས་ནས་ཨ་ནི་འདུག་འདི་ཡང་གཅིག་བཟོ་ལྟ་རྐང་བཙུགས་ནས་བཟོས་པ་ར་གས་མ་རེད་འདུག་རང་བཞིན་གྱི་ལས་འགུལ་དེ་ལ་ཨ་ནི་ནུས་པ་གཅིག་མཐོང་། ཨ་ནི་དེ་ལ་ཡང་གཅིག་མཉམ་ཞུགས་བྱས་ན་ཁོ་བྱེད་ས་ལས་སླ་པོ་ཡོད་པ་གཅིག་མཐོང་དུས་ཙམ་པ་ཨ་ནི་འདུག་ལྟ་དུས་ཙམ་པ་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཡོང་ཡ་འདི་ད་ལོ་དམིགས་བསལ་རེ་དོ་སྣང་རེ་བྱུང་ལགས། ལགས་ལགས་སོ། དེ་འདྲ་ལ་ད་འདས་པའི་ལོ་ཕལ་ཆེར་ད་8་9་རིང་ལ་ཡ་ད་འདི་འདྲ་པོ་ཅིག་གནང་ཡོད་པ་སོང་ཙང་། དེ་གས་ཀྱི་བརྒྱུད་ནས་རྣམ་པ་ཚོ་ལ་ཁོ་རང་ཚོ་ད་ལོ་ལྟར་རེ་བཞིན་ལས་འགུལ་སྤེལ་བའི་རྗེས་ལ་ཡ་ཨ་ནི་རྣམ་པ་ཚོས་ད་སློབ་ཕྲུག་ཟེར་ན་འདྲ་གཞོན་སྐྱེས་དེ་ཚོའི་ངོས་ནས་ད་ཁྱེད་རང་ཚོ་གི་ད་ཅིག་གི་ཉམས་མྱོང་ག་རེ་བྱུང་སོང་། ག་རེ་ཤེས་སོང་། ག་རེ་བྱས་མ་འོངས་པ་ལ་དེ་འདྲས་བྱས་ན་དེ་འདྲས་བྱས་ན་ཡག་པོ་འདུག་སེམས་པ་ཁྱེད་རང་ཚོ་བསམ་ནས་བསམ་འཆར་རུ་ག་རེ་ཡོད་ཟེར་བྱས་རྣམ་པ་ཚོས་བསྡུ་རུབ་གནང་ཡོད་པ་འདྲ། དེ་འདྲས་རེ་ཅིག་གནས་ཚུལ་ག་ག་རེ་བྱུང་ཡོད་ན། ཡང་ང་ཚོས་ཉམས་མྱོང་དང་དེ་ཚོ་ཞུ་གི་ཡོད་རྟག་པར། ཨ་ནི་ད་རེས་དམིགས་བསལ་ཡང་ཁོ་རང་ཚོ་གཞོན་སྐྱེས་མང་ང་ཕེབས་ན་ཡག་པོ་འདུག་སྦྱོང་བརྡར་དཔེ་ཡག་པོ་ཡོང་གི་འདུག་ཨ་ནི་ཕ་མ་ཚོ་གིས་གསུང་གི་འདུག་ཨ་ནི་གཞོན་པ་ཁོ་རང་ཚོ་གིས་ཟེར་གི་འདུག་འདི་ང་ཚོ་ལ་དཔེ་སྦྱོང་བརྡར་ཡག་པོ་འདུག་བྱས་བྱས་ནས། ཨ་ནི་ངས་ལྟ་དུས་ཙམ་པ་ཕལ་ཆེར་ད་རིམ་པ་མང་པོ་ཅིག་སྒང་ནས་གཅིག་དེ་ཨ་ནི་ལུང་པ་འདིའི་ནང་ལོགས་ལ་འཚར་ལོངས་བྱས། འདིའི་ནང་ལོགས་ལ་ད་སློབ་གྲྭ་འགྲོ། མཐོ་རིམ་སློབ་གྲྭ་འགྲོ་ཅིག་བྱེད་དུས་ཙམ་པ་ཨ་ནི་གཞོན་སྐྱེས་ཚང་མ་ལོགས་ལ་སོ་སོའི་གི་ད་རེ་ཟུ་མེ་ཡོད་རེད་པ། སོ་སོའི་གི་ལས་ཀ་ག་རེ་བྱས་ཡིན་མིན་དང་སློབ་སྦྱོང་ག་རེ་བྱས་ཡིན་མིན་དང་འདི་ཚོའི་ནང་ལོགས་ལ་ཨ་ནི་མར་བྲིས་ནས་བརྒྱངས་ནས་ཉམས་མྱོང་ཐོས་པ་བསགས་ཐུབ་ཡོད་ན། ཨ་ནི་རྗེས་མ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་སྙན་ཞུའི་ནང་ལོགས་ལ་བྲིས་ཡ་ཡིན་ནའི་ག་རེ་ཡིན་ནའི་འདི་བྱེད་དུས་ཁོ་རང་ཚོ་ལ་ཡང་འདོད་པ་དགེ་མཚན་གཅིག་སླེབས་ཀྱི་ཡོད་རེད་པ། གཉིས་པ་གཅིག་ག་རེ་ཡོང་གི་ཡོད་རེད་ལབ་ན། ཁོ་རང་ཚོ་དེ་ཡོང་དུས་ཙམ་པ་བོད་པའི་གནད་དོན་འདི་སྒང་དེ་སྦྱོང་བརྡར་ཞིག་བྱེད་དགོས་ཀྱི་ཡོད་རེད་པ། ག་ཅིག་ལས་ཁུངས་འདི་ཚོ་བཅར་དུས་སྐད་ཆ་བཤད་དགོས་ཀྱི་ཡོད་རེད། སྐད་ཆ་བཤད་དུས་ཙམ་པ་ཞུ་གཏུག་སྒང་དེ་ཞུ་གཏུག་དོན་ཚན་འདི་འདི་འདི་རེད། ཨ་ནི་འདིའི་ཐོག་ལ་རྒྱུ་མཚན་འདི་འདི་རེད། འདི་གཉིས་པ་འདི་ཨ་ནི་ཆབ་སྲིད་བཙོན་པའི་སྒང་དེ་ཡིན། ཆབ་སྲིད་བཙོན་པའི་སྒང་དེ་ལ་ཨ་ནི་གནས་ཚུལ་རྒྱབ་ལྗོངས་ལོ་རྒྱུས་ཚང་མ་བཤད་ཤེས་པ་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཨ་ནི་ཡང་བོད་པའི་ཨ་རིའི་ནང་ལོགས་ལ་ཨ་ནི་བོད་སྒང་དེ་ཁྲིམས་ཡིག་ཡོད་རེད། ཁྲིམས་ཡིག་འདིའི་སྒང་དེ་ཨ་ནི་ང་ཚོ་རྒྱབ་སྐྱོར་ཞུ་རོགས་གནང་ལབ་དུས་ཙམ་པ་ཁྲིམས་ཡིག་ག་རེ་རེད་པས། ག་འདྲས་རེད་པས། འདི་ག་རེ་ཕན་གྱི་ཡོད་རེད། འདི་ཚོ་ཚང་མ་བཤད་ཤེས་དགོས་རེད་པ། བྱས་ཙང་འདི་ཚང་མ་སྦྱོང་བརྡར་ཅིག་ཡོང་དུས་ཙམ་པ་ཁོང་ཚོ་བོད་པའི་གནད་དོན་འདི་ཅིག་ཡང་དམིགས་བསལ་གྱི་ཡག་ངོ་སྤྲོད་ཅིག་བྱེད་དགོས་རེད་པ། ཨ་ནི་གསུམ་པ་དེ་ལ་ཕ་ག་བཅར་དུས་ཙམ་པ་ལས་ཁུངས་ནང་ལོགས་ལ་ཚོགས་འདུ་བཅར་དུས་ཨ་ནི་སོ་སོ་གཅིག་པོ་མ་རེད། སོ་སོ་མཉམ་དུ་ཨ་ནི་ཕ་གིའི་རྒན་གཞོན་ཨ་མི་རི་ཀ་གྲོགས་པོ་ཡོད་རེད། ཁ་ཤས་ཨ་ནི་ཡང་བོད་པ་རྒན་པ་འདྲ་ཡོད་རེད། འདྲ་མི་འདྲ་མང་པོ་ཞིག་མཉམ་དུ་བཅར་དུས་མི་ཚང་མ་ལོག་གིས་སོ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 འི་གི་རྣམ་དཔྱོད་ཀྱི་ཐོག་ནས་བོད་ཀྱི་འབྲེལ་བ་འདི་མི་འདྲ་མི་འདྲ་མི་འདྲ་ཐོག་ནས་བཤད་ཡོང་དུས་ཨ་ནི་ཚང་མའི་ཉམས་མྱོང་དེ་གཅིག་གོ་དུས་ཨ་ནི་ཁོ་གཅིག་ཉི་མ་གཉིས་མ་གཏོགས་མེད་ནའི་ཉི་མ་གཉིས་དེ་ནས་སློབ་སྦྱོང་ཕྱུག་པོ་ཞེ་པོ་ཞིག་རག་གི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་གིས་ཨ་ནི་ཡང་རྗེས་མ་ཡང་བསྐྱར་ཡོང་ཡ་ད་ཨ་ནི་ཅིག་མང་པོ་ཅིག་ནས་ཕན་གྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་བསྟན་ཆོས་ལགས་ད་ལོའི་གི་དཔེར་ན་ཐེངས་10་པའི་གི་བོད་དོན་ཞུ་གཏུག་གི་ལས་འགུལ་དེའི་ནང་ལ་ཡ་ཞུགས་མཁན་ཁག་ཅིག་ཡང་ན་ནིང་གཞེས་ནིང་ལོ་ལ་དེ་འདྲའི་རྣམ་པ་དེ་འདྲའི་རེ་ཟུང་ཞིག་ཡོད་ཀྱི་རེད་པ། ཡོད་རེད། ལོ་རྟག་པར་རེ་ཞིག་ང་ཚོ་ཕེབས་མཁན་རྙིང་པ་ཕེབས་མྱོང་མཁན་མང་རུ་མང་རུ་འགྲོ་གི་ཡོད། ད་ག་ནང་བཞིན་ད་ལོ་ར་བྱས་ན་གསར་པ་ཕེབས་མཁན་དཔེ་མང་པོ་འདུག་ལགས་ལགས། ད་བསྟན་ཆོས་ལགས་གང་ལྟར་ད་ཅིག་གི་ན་ནིང་གཞེས་ནིང་ལོ་ལ་ཡ་དཔེར་ན་ཞུ་གཏུག་ཞུ་ཡས་ཀྱི་ད་དོན་ཚན་ཁག་མང་པོ་བརྗོད་པའི་ནང་ནས་སྐབས་གཅིག་ལ་ཡ་ད་ལྟ་སྐབས་དཔེར་ན་ཨ་མི་རི་ཀའི་གཞུང་གིས་ད་ལྟ་ཨ་མི་རི་ཀའི་རླུང་འཕྲིན་Voice of America ཐོག་ལ་ཡ་བ་ཇེ་ཊི་ག་ཚོད་དངུལ་མ་ནི་བཅག་ཡས་ཀྱི་སྐད་ཆ་བྱུང་བའི་སྐབས་ལ་ཡ་དེ་ཡང་ཅིག་རང་འཇགས་གནས་ཡས་ཀྱི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཞུས་གནང་བ་རེད། ད་ད་ལོ་དེ་འདྲའི་གི་མེད་པ་སོང་ཙང་ད་ལོ་ད་གྲོས་ཚོགས་ལ་ཞུ་ཡས་ཀྱི་ཅིག་གི་ད་དགོས་འདུན་གཙོ་བོ་ཅིག་གི་ད་ཕལ་ཆེར་དེ་ཡིན་པ་འདྲ། Reciprocal Tibet Access ཟེར་ཡིན་ཏེ་ད་བོད་དང་ཅིག་གི་ཨ་མི་རི་ཀ་ནས་ཅིག་བོད་ལ་འགྲོ་ཆོག་པ་དེ་འདྲ། རྒྱ་ནག་ལ་འགྲོ་ཆོག་པ་དང་རྒྱ་ནག་གི་མི་གིས་ད་ཨ་མི་རི་ཀ་ལ་རང་བྱུང་བ་རང་དབང་གི་ངོས་ནས་སླེབས་ཀྱི་ཡོད་རེད། དེ་གཙོ་བོ་ཅིག་ཡིན་པ་འདྲ། དེའི་གི་གནད་འགག་ཆེ་ཤོས་ག་བ་རེད་ཟེར་གི་ཆགས་ཀྱི་ཡོད་ན། རེད། སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། ཞུ་གཏུག་གི་ལས་འགུལ་འདི་སྒང་དེ་ལོ་ལྟར་རེ་བཞིན་ང་ཚོ་ཞུ་གཏུག་ག་རེ་སྒང་ལ་བབས་གལ་ཟེར་བྱས་ནས་ང་ཚོ་གི་གྲོས་བསྡུར་རྒྱ་ཆེ་ས་ནས་ཞུ་གི་ཡོད་རེད། ཨ་ནི་འདི་ལུང་པའི་ཆབ་སྲིད་དང་ཨ་ནི་ཁོར་ཡུག་དང་གནས་སྟངས་དང་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་ད་ལོའི་ལོ་ལ་ག་རེ་ཞུ་གཏུག་བྱས་ན་ཡག་པོ་འདུག་ཟེར་བྱས་ནས་འདུག་སེ་མ་དོན་ཚན་མང་དྲགས་ན་ཨ་ནི་ཡང་ཚང་མ་བཀའ་མོལ་གནང་ཡ་འཐོར་ནས་ཨ་ནི་ཡོང་མ་རེད་པ། ཨ་ནི་དོན་ཚན་སྤྱི་ཡོངས་ནས་ག་རེ་སྒང་ལ་བཀའ་མོལ་གནང་ནས་སོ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 འི་གི་ཆ་ཤས་གནང་མཁན་ཚང་མ་ལོག་གི་རང་དབང་བྱས། ཡིན་ནའི་ཞུ་གཏུག་གི་དམིགས་བསལ་གྱི་ཨ་ནི་དོན་ཚན་འདི་ཚོ་ཡིན་ད་ཟེར་བྱས་བྱས་ནས་ཨ་ནི་འདུག་སེ་ང་ཚོས་གྲ་སྒྲིག་ཞུ་གི་ཡོད་རེད། ཨ་ནི་འདི་གྲ་སྒྲིག་ཞུ་བའི་འདི་བུ་དེ་ད་ལོ་དང་པོ་འདི་སྒང་དེ་ལ་ཨ་ནི་Reciprocal Access to Tibet ཟེར་བྱས་ནས་ད་བོད་ལ་ཨ་ནི་དེ་ག་ ཕྱི་རྒྱལ་གྱི་གསར་འགོད་པ་དང་ཨ་མི་རི་ཀ་བ་བོད་ལ་འགྲོ་ཡག་གི་ཐོབ་ཐང་དེ་ཨ་ནི་གཅིག་པ་སྒང་དེ་ནས་དགོས་འདུག་ཞེས་ཡག་གི་ཁྲིམས་ཡིག་ཅིག་ཡོད་རེད། ཁྲིམས་ཡིག་དེ་ཨ་ནི་ད་ལྟ་གསར་པ་གི་མ་ཟླ་ཉིན་གཞེས་ནིང་ལོ་ལ་སྔོན་མ་གྲོས་ཚོགས་སྦུག་ལ་བཏོན་གནང་ཡོད་རེད། ཡིན་ནའི་ད་ལོའི་ལོ་ལ་དམིགས་བསལ་གྱི་ཨ་ནི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལོ་ནང་ལོགས་ལ་ཨ་ནི་དེའི་ཨ་ནི་ཅིག་ཕྱོགས་ཞེན་མེད་པའི་ཐོག་ནས་ཞུ་ར་སྤྱི་མཐུན་ཚོགས་པ་དང་མང་ཚོགས་པ་གཉིས་ཆ་ལོ་ནས་བཏོན་གནང་ཡོད་རེད། ཨ་ནི་འདི་ལྷག་པར་དུ་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟ་ཕལ་ཆེར་གྲོས་ཚོགས་འཐུས་མི་40་ཞེ་གྲངས་ཅིག་གི་རྒྱབ་སྐྱོར་ཡོད་པ་བྱས། ཨ་ནི་འདིའི་སྒང་དེ་ཨ་ནི་ད་ལྟ་Foreign Affairs Committee ཡོད་རེད་པ། Judiciary Committee གྲོས་ཚོགས་ནང་ལོགས་ཀྱི་འདི་སྟངས་འཛིན་ཡོད་སའི་གི་ད་ committee ཟེར་ན་ད་ཚོགས་ཆུང་། ཚོགས་ཆུང་འདི། ཚོགས་ཆུང་འདི་ནང་ལོགས་ལ་དམིགས་བསལ་གྱི་དོ་སྣང་བྱས་ནས་གཟིགས་ཀྱི་འདུག་འདི་སྒང་ལ། འདི་ཤུགས་བརྒྱབ་ན་ཁོ་འགུལ་སྐྱོད་ཐེབས་ས་ཅིག་ཡོད་པ་ཅིག་མེད་འགྲོ། ང་ཚོས་ད་འདི་སྒང་འདི་དཔེ་ཤུགས་ཅིག་བརྒྱབ་ཐུབ་ན་འདི་འགུལ་སྐྱོད་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བྱས་ཙང་ཚང་མ་ལོག་གི་ནུས་པ་འདི་སྒང་དེ་དམིགས་བསལ་སྤུངས། གྲོས་ཚོགས་བཅར་མཁན་འདི་ཚོས་ཀྱི་འདི་ཕུལ་དགོས་རེད། དེ་ནས་ང་ཚོས་ཀྱི་དམིགས་བསལ་གྱི་ཡང་ད་ལྟ་Judiciary Committee དང་ཨ་ནི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཆུང་འབྱོར་བ་ཕྱི་སྲིད་ཀྱི་ཚོགས་ཆུང་འདི་ཚོའི་གི་གྲོས་ཚོགས་འཐུས་མི་འདི་ཚོ་ལ་དམིགས་བསལ་གྱི་ཐོག་ནས་བཅར་ཡ། དེའི་དོན་ཚན་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཨ་མི་རི་ཀ་གི་མི་སེར་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་དང་མཉམ་དུ་འདྲ་འདྲ་དགོས་འདུག་རྒྱ་མི་མི་སེར་དང་ཨ་མི་རི་ཀ་མི་སེར་ལ་ཐོབ་ཐང་གཅིག་པ་དགོས་འདུག་ད་ལྟའི་རྩིས་བཤེར་ལ་རྒྱ་ནག་གི་མི་སེར་ཚོ་ཨ་མི་རི་ཀ་ལ་ཕེབས་ན་ག་པར་ཡིན་ནའི་ཕེབས་ཡག་གི་ཐོབ་ཐང་བཀག་འགོག་ག་གེ་ཡོད་མ་རེད། ཨ་མི་རི་ཀ་གི་མི་སེར་གཅིག་བོད་ལ་འགྲོ་གི་ཡིན་ལབ་ན་བཏང་མི་འདུག་རྒྱ་ནག་ལ་ཕྱིན་ན་རྒྱ་ནག་ལ་ཕྱིན་ན་བོད་ལ་ཕྱིན་ན་དམིགས་བསལ་ཆོག་མཆན་ཞུ་དགོས་རེད། འདི་ཨ་མི་རི་ཀ་མི་སེར་གཅིག་པོ་མ་རེད། ཨ་མི་རི་ཀ་མི་སེར་ཡིན་པ་ར། ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚོ་རེད། ད་ག་ནང་བཞིན་ཨ་མི་རི་ཀ་གི་ཕ་གིའི་སྐུ་ཚབ་དོན་གཅོད་ཕ་གིའི་རྒྱ་ནག་ལ་ཨ་མི་རི་ཀ་སྐུ་ཚབ་ནང་ལོགས་ཕྱག་ལས་གནང་མཁན་མི་སྣ་ཚོ་ལས་གཞུང་འབྲེལ་གྱི་མི་སྣ་ཚོ་ལས་བཏང་གནང་གི་ཡོད་མ་རེད། གྲོས་ཚོགས་འཐུས་མི་ཚོ་ལས་བཏང་གནང་གི་ཡོད་མ་རེད། ཨ་ནི་དེ་ཆབ་སྲིད་དེ་ག་ཚགས་པར་རྒྱབ་མཁན་ཚོ་དང་ལས་དམ་པ་བྱས་ནས་ཆོག་མཆན་རག་གི་ཡོད་མ་རེད་བ། ད་ག་ནང་བཞིན་ཨ་མི་རི་ཀ་ནང་ལོགས་ལ་གནས་སྡོད་ཡོད་བྱེད་མཁན་མི་སེར་བོད་པའི་མི་རིགས་ཀྱི་ཡིན་པ་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་དམ་དྲག་བྱས་ནས་བཏང་གི་ཡོད་མ་རེད། དེ་ཚོ་དེ་འདྲས་བྱེད་ཀྱི་བསྡད་ན་ཨ་ནི་ཕྱི་སྲིད་ལྷན་ཁང་ངོས་ཕྱོགས་ནས་ཨ་ནི་དམིགས་བསལ་གྱི་དོ་སྣང་གནང་དགོས་འདུག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་མ་བཏང་མཁན་གྱི་དབུ་ཁྲིད་དེ་ཚོ་ལ་ཨ་མི་རི་ཀ་ལ་ཡོང་ཡག་གི་ཆོག་མཆན་སྤྲད་རྒྱུ་མི་འདུག་ལབ་ཅིང་ཁྲིམས་ཡིག་དེ་འདི་རེད། འདིའི་སྒང་དེ་ལ་ང་ཚོས་ཤུགས་བརྒྱབ་ན་ཨ་ནི་གཅིག་ཁྲིམས་ཡིག་འདི་འགྲོ་ས་ཡོད་པའི་གི་འབད་བརྩོན་ད་ཤུགས་ཅིག་བརྒྱབ་བྱས་ནས་འདི་བྱེད་དགོས་རེད་ལ། ཀ་ན་རང་རེད། ད་ལྟ་བསྟན་ཆོས་ལགས་གསུངས་པ་ནང་བཞིན་རེད། ད་ལྟ་གལ་སྲིད་ཁྲིམས་འདི་ཨ་ནི་ཐོག་ལ་ཡ་ད་ལྟ་ང་ཚོ་བོད་པའི་ངོས་ནས་ཤུགས་བསྐྱོན་པ་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་དཔེར་ན་ད་ལྟ་ཁྲིམས་འདི་ལག་ལེན་དངོས་སུ་བསྟར་བྱས་ནས་རྒྱ་ནག་ཐོག་ལ་དངོས་གནས་གནོན་ཤུགས་དཔེར་ན་ནུས་པ་ཐོན་པ་ཞིག་གི་ད་སྤེལ་ཐུབ་པ་ཡིན་ན་མ་འོངས་པར་ད་ཅིག་གི་དཔེར་ན་དེ་ཨ་མི་རི་ཀའི་མི་སེར་མང་པོ་ལྷག་པར་དུ་ད་དེ་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་ཡོད་པའི་བོད་པ་ཚོ་སོ་སོ་བོད་ནང་ལ་ཕར་བསྐྱོད་ཆོག་པ་ཅིག་དང་དེའི་ཐོག་ནས་ད་ལྟ་རྒྱ་ནག་གི་གསར་འགོད་པ་བོད་ནང་ལ་བཏང་གི་ཡོད་མ་རེད། བོད་ནང་གི་གནས་སྟངས་དེ་ཞེ་པོ་ཅིག་ད་ཉག་ཕྲ་བོ་ཞེ་པོ་ཅིག་ཡིན་པ་སོང་ཙང་དེ་ད་དངོས་སུ་ལྟ་ག་ལ་ཡ་དུས་རྒྱ་ནག་གིས་ད་ཡག་པོ་ཞེ་པོ་ཅིག་ཡོད་ཟེར་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ནའི་ད་དེ་དངོས་སུ་ཡིན་དང་མིན་དེ་ཨ་ནི་དོན་དངོས་པོའི་ཐོག་ནས་ཅིག་གི་མི་དོ་བདག་ཕ་གིར་འགྲོ་བཅུག་འདུག་ཟེར་ཅིག་བཤད་དུས་ག་ལ་དེ་ད་རྒྱ་ནག་གིས་ཉན་གྱི་ཡོད་མ་རེད། ཡིན་ནའི་མ་འོངས་པ་ལ་ད་གལ་སྲིད་ཨ་མི་རི་ཀའི་གནོན་ཤུགས་ཀྱི་འོག་ལ་ཡང་རྒྱ་ནག་གཞུང་གིས་དེ་ལ་ཁས་ལེན་བྱེད་དགོས་བྱུང་ན་ད་ཡང་ཅིག་གི་དངོས་གནས་ཅིག་བག་ཆགས་རབ་གང་ཅིག་ཆེན་པོ་ཅིག་བསགས་ཐུབ་ཡ་གི་དེ་འདྲའི་ནུས་པ་ཡོད་པ་རེད། བསྟན་ཆོས་ལགས་ད་གནས་ཚུལ་དེའི་ནང་ལ་ཡང་གཅིག་ག་རེ་ཟེར་ན་སྔོན་མ་ག་ཚོད་རེད་ཡ། རྒྱ་ནག་གཞུང་གིས་དཔེར་ན་ཨ་མི་རི་ཀའི་གྲོང་ཁྱེར་ཧིའུ་སི་ཊོན་སོགས་ནང་ལ་ཡང་ཅིག་གཞུང་ཚབ་ཡན་ལག་བཙུགས་དགོས་ཡོད་ཟེར་བྱས་གནས་ཚུལ་ཅིག་ཐོན་པ་རེད། ཨ་ནི་དེའི་རྗེས་ལ་དཔེར་ན་ཅིག་བོད་ཕྱོགས་ནས་རེད། ཨ་མི་རི་ཀའི་ཕྱོགས་ནས་དེ་འདྲ་ཡིན་ན་ད་ལྷ་ས་ལ་ཨ་ནི་ག་ཚོད་རེད། ཨ་ནི་ཨ་མི་རི་ཀའི་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་དགོས་ཀྱི་འདུག་བཙུགས་ཆོག་པ་ཅིག་ དགོས་འདུན་བཏོན་ཡོད་རེད། དེའི་ཐོག་ལ་ཉེ་ཆར་བ་ན་ཤུགས་སྣོན་དེ་འདྲ་སྐྱོན་ཡག་གི་དེ་འདྲའི་དམིགས་བསལ་གནས་ཚུལ་ཐོན་མ་སོང་ང་། ད་ང་ཚོའི་གི་ད་ལྟ་ཞུ་གཏུག་ལས་འགུལ་གྱི་ཆ་ཤས་གཅིག་དེ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ད་ལྟ་Tibet Policy Act ཞུ་ཡ་ཡོད་རེད་བ། ཨ་མི་རི་ཀ་ནང་ལོགས་བོད་དོན་སྒང་དེ་སྲིད་བྱུས་འཛིན་སྟངས་ཀྱི་ཡིག་ཆ་གཏན་འབེབས། ཁྲིམས་ཡིག་གཏན་འབེབས་གནང་བའི་གི་2002ལོ་ལ་འདི་ཤུགས་རྒྱབ་རོགས་གནང་། འདི་ལག་ལེན་བསྟར་རོགས་གནང་ཞུ་གི་ཡོད་རེད། འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ལྷ་ས་ལ་ཨ་མི་རི་ཀ་གཞུང་ཚབ་ཅིག་བཙུགས་ཐུབ་ཡ་དེ་འདིའི་ནང་ལོགས་དེ་ཡོད་རེད། ཨ་ནི་ལྷ་ས་གཞུང་ཚབ་བཙུགས་ཐུབ་ཡ་དེ་ག་དེ་སྔས་མ་ཡིན་ན་ཨ་མི་རི་ཀ་ཚོ་རྒྱ་ནག་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་གཞུང་ཚབ་གསར་པ་ཅིག་དགོས་ཀྱི་ཡོད། རྒྱ་མི་གི་སྔོན་ཕྱོགས་ནས་འདི་གསུང་གི་ཡོད་ས་རེད། ཡིན་ནའི་ཨ་མི་རི་ཀ་སྔོན་ཕྱོགས་ནས་ང་ཚོ་ཡི་ཕར་གཅིག་པ་དགོས་ཀྱི་ཡོད། ང་ཚོ་དགོས་ཡ་དེ་ཨ་ནི་ལྷ་ས་ལ་གཅིག་བཙུགས་ཀྱི་ཡོད། ཁྱེད་རང་ཚོ་དགོས་ཡ་དེ་དེ་ཡིན་ན་གཅིག་པ་གཅིག་པའི་ཐོག་ནས་འགྲོ་གི་ཡོད། ད་འདི་ཚོ་ཚང་མ་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ལུང་པ་ཆེན་པོ་གཉིས་རེད། འབྲེལ་བ་ཡོང་གི་རེད་བ། འབྲེལ་བ་གནང་གི་ཡོད་རེད། ཡིན་ནའི་འབྲེལ་བ་གནང་སྟངས་དེ་ཨ་ནི་འདྲ་མཉམ་གྱི་ངང་ནས། རེ་སི་པོ་རོ་སི་ཊི་ཟེར་ཡ་དེ་གཅིག་པའི་ངང་ནས་རེད་བ། ཕར་སྤྲད་པ་དེ་ཚུར་དགོས་པ་རེད་བ། དེའི་སྒང་དེ་ཨ་ནི་གཞུང་ཚབ་ཀྱི་གནད་དོན་སྒང་དེ་ལས་ད་ག་རང་རེད། ཁྱེད་རང་ཚོ་ཚུར་དགོས་ཀྱི་ཡོད་ན་ང་ཚོ་ཕར་དགོས་པ་དེ་ཚུར་སྤྲད་དགོས་རེད་ཟེར་བ། ཨ་ནི་ལྷ་ས་གི་ཨ་མི་རི་ཀ་གི་གཞུང་ཚབ་ཁག་ཁ་ཤས་ཅིག་བཙུགས་ཡག་གི་དགོངས་པ་ཡོད་ས་རེད། དེ་བུ་དེ་ཨང་ཀི་དང་པོ་དེ་ཨ་ནི་བོད་ནང་ལོགས་ལྷ་ས་བཙུགས་ཡག་དེ་སྔས་མ་རྩིས་གཞི་འདུག་བསྡད་བསྡད་ཡོད་རེད། ད་ལྟ་ད་ཨ་མི་རི་ཀའི་གཞུང་གིས་བོད་པའི་ཐོག་ལ་ཡ་ཅིག་རྒྱབ་སྐྱོར་གནང་ཡ་གི་ད་ཆབ་སྲིད་ཐོག་ནས་མ་ཡིན་པའི་ཅིག་ད་དངོས་གནས་དོན་དངོས་པོའི་ཐོག་ནས་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ཡ་ཅིག་ད་བོད་ནས་ཅིག་གི་དཔལ་འབྱོར་གྱི་ཅིག་ད་རོགས་རམ་གནང་ཡ་ཅིག་རེད། དེའི་གི་ད་ལོ་ལྟར་རེ་ཞིག་བོད་ནས་ཅིག་གི་དངུལ་གང་འཚམ་ཅིག་གནང་གི་ཡོད་རེད། དེའི་གང་འཚམ་ཅིག་བོད་ནང་ལ་ཡ་ཅིག་གི་ཡར་རྒྱས་བཏང་ཡ་ཆེད་དུ་སྤྱི་ཚོགས་ཡར་རྒྱས་ཐོག་ལ་བཏང་གནང་གི་ཡོད་རེད། གང་འཚམ་ཅིག་བཙན་བྱོལ་ནང་གི་ད་དཔེར་ན་ཅིག་རྒྱ་གར་ཡིན་ན་འདྲ། བལ་ཡུལ་ཡིན་ན་འབྲུག་སོགས་ལ་དེ་འདྲ་བཏང་གནང་གི་ཡོད་རེད། དེ་གས་ཀྱི་ད་ཅིག་གི་ད་ལྟ་ད་འདི་ངས་དེ་ཡོད་མ་རེད། ཡིན་ནའི་མ་འོངས་པ་ལ་དེ་ལས་ལྷག་པའི་གི་ད་ཅིག་གི་རོགས་རམ་ཞུ་བ་ཅིག་དང་དེ་འདྲའི་གི་གལ་སྲིད་ཨུ་ཚུགས་གལ་ཆེན་ཅིག་བསྐྱོན་པ་ཡིན་ན། ད་ཡང་གཅིག་ནས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་ད་གནང་སྲིད་པ་རེད་དེ། སྲིད་སྐྱོང་མཆོག་གིས་དཔེར་ན་ཅིག་གི་བཞེངས་ཕྱོགས་གཅིག་རང་སྲོག་རང་འགེབས་དགོས་རེད་བ། སོ་སོའི་རྐང་པའི་སྒང་སོ་སོས་ལངས་ཐུབ་པ་དགོས་རེད་ཟེར་དེ་གསུང་གི་ཡོད་རེད། དེ་དང་ཡང་ཏོག་ཙམ་ཅིག་གི་མཐུན་གྱི་ཡོད་ནི་མ་རེད། ང་ཚོས་ཞུ་གཏུག་ལས་འགུལ་གྱི་ད་ལྟ་ཞུ་གཏུག་གསུམ་པ་དེ་ག་དུས་ཡིན་ནའི་ཨ་ནི་ཨ་མི་རི་ཀ་གི་རོགས་རམ་གནང་ཡ་དེ་མུ་མཐུད་གནང་རོགས་གནང་། ཨ་ནི་རོགས་རམ་གནང་ཡ་དེ་གི་ཨ་ནི་ག་ཚོད་གནང་གི་ཡོད་མེད་དང་ག་ཚོད་ཞུ་གཏུག་བྱེད་དགོས་ཡོད་མེད་དེ་ང་ཚོ་ག་དུས་ཡིན་ནའི་ཨ་ནི་ཨ་རི་དེ་སྐུ་ཚབ་དོན་གཅོད་རེད། ཨ་ནི་སྲིད་སྐྱོང་གཞུང་མཉམ་དུ་འབྲེལ་བ་ཞུས་བྱས་ནས་ཨ་ནི་ད་ལོ་ཨ་ནི་ཞུ་གཏུག་གནང་ཡ་དེ་ག་ཚོད་གང་དེ་གནང་དགོས་རེད། ག་རེ་གང་དེ་གནང་དགོས་རེད། འདི་ལམ་སྟོན་ཞུ་གི་ཞུ་གི་གི་མཉམ་དུ་གི་འབད་བརྩོན་ཞུ་དགོས་རེད། ཁ་ཅིག་ནི་ཨ་ནི་ད་ལྟ་སྟོབས་རྒྱལ་ལགས་བཀའ་གནང་བ་ནང་བཞིན་རེད། ཕ་གིའི་དངོས་གནས་ཀྱི་གནས་ཚུལ་ལ་ག་ཚོད་དགོས་གནང་གི་ཡོད་མེད། ག་རེ་དགོས་གནང་གི་ཡོད་མེད་འདི་ཁོ་རང་ཚོས་ཀྱི་ཡག་མཁྱེན་གྱི་རེད་བ། ང་ཚོས་ཀྱི་སྔས་མ་ནས་ཉུང་རུ་མ་ཕྱིན་པ་ད་ལྟའི་རྩིས་གཞི་དེ་ལ་གནས་ཐུབ་ཡ་དེ་ཨ་ནི་ཨ་མི་རི་ཀ་གི་ཆབ་སྲིད་དང་ཨ་མི་རི་ཀ་དེའི་ནང་ལོགས་ཀྱི་གནད་དོན་དེ་ཚོའི་ལྟ་དུས་ཙམ་པ་ག་པར་ཡིན་ནའི་ཨ་ནི་རོགས་རམ་དང་དེ་ཚོ་ཚང་མ་བཅག་ཡག་གི་དུས་ཚོད་ཅིག་རེད་བ། བོད་པའི་གནད་དོན་གཅིག་པོ་མ་རེད། མང་པོ་ཅིག་སྒང་ལ་མར་བཅག་བསྡད་པའི་དུས་ཚོད་ཅིག་གི་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལ་བལྟས་བྱས་ནི་ཨ་ནི་ད་རེས་ར་ཅིག་ཡིན་ན་ཕལ་ཆེར་འདི་རོགས་དངུལ་གནང་ཡག་དེ་ཚོ་སྔར་དང་གཅིག་པ་གང་དེ་གནས་ཐུབ་ན་འབད་བརྩོན་བྱེད་བྱེད་བྱེད་འདུག་མ་གསུངས་འདུག་ཨ་ནི་དེ་ཡིན་ཞུ་གཏུག་ལས་འགུལ་གནང་མཁན་དེ་ཚོ་ཡི་ཚང་མ་ཨ་ནི་རོགས་རམ་དང་དེ་ཚོ་ཨ་མི་རི་ཀ་གི་རོགས་རམ་འདི་བོད་པ་ལ་གནས་ག་ཚད་གནས་པོ་ཡིན་པ། རླུང་འཕྲིན་ཁང་དེ་ཚོའི་ཕྱག་ལས་དེ་ཚོ་ག་ཚད་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་ཨ་མི་རི་ཀ་ཆབ་སྲིད་ཕ་གིའི་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཨ་ནི་ཕ་གིའི་ཨ་ནི་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་ཅིག་ཡོད་རེད། དེ་ལ་ཨ་ནི་འགྲོ་སོང་དགོས་ཀྱི་ཡོད་པ། དེའི་ནང་ལོགས་དེ་ལ་ཨ་ནི་དམིགས་བསལ་སྐུ་ཚབ་ཅིག་བསྐོ་བཞག་དགོས་ཀྱི་ཡོད་པ། དེ་ཚོ་ཚང་མ་ད་ཁྲིམས་ཡིག་གི་དེའི་གི་ཡིག་ཆའི་ཁྱབ་ཁོངས་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཞུ་གཏུག་དེ་བུ་དེ་མཉམ་དུ་འདུག་སེ་སླེབས་ཀྱི་ཡོད་རེད། ལགས་ལགས་སོ། བསྟན་ཆོས་ལགས། ད་གནད་དོན་ག་རེ་ཞུ་གཏུག་གཙོ་བོ་གཅིག་ག་རེ་ཟེར་ན་ལོ་ལྟར་རེ་བཞིན་ད་བོད་ནང་ལ་ཡ་རྒྱ་ནག་གཞུང་གིས་ད་ཅིག་གི་ད་ཆབ་སྲིད་ཀྱི་ཉེས་མིང་འདྲ་མ་འདྲ་བཙུགས་བཏགས་བྱས་ནས་བོད་པ་མང་པོ་ཞེ་པོ་ཅིག་གིས་ད་བཙོན་འཇུག་དོ་དམ་འོག་ལ་ད་ལྟ་མུ་མཐུད་གནས་བཞིན་པ་ཞིག་རེད། དེ་གའི་ནང་ནས་ད་ཅིག་གི་མངོན་གསལ་དོད་པོའི་ཐོག་ནས་ཡོད་པ་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ཅིག་དོན་གཉེར་གནང་མཁན་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་སོགས་ཅིག་གིས་བཙོན་འཇུག་གནང་ཡོད་པ་རེད། ད་ན་ནིང་ཕྱི་ལོ་མཇུག་ལ་ཡ་ད་དཔེར་ན་ཅིག་གི་དངོས་བྱུང་གློག་བརྙན་བཟོ་མཁན་དཔེར་ན་དོན་གྲུབ་དབང་ཆེན་ལགས་ཁོ་རང་དེ་ཅིག་གི་ཕྱི་ཐག་པོའི་ཐོག་ནས་ ཁོ་རང་གི་བཙན་བྱོལ་ལ་ཅིག་གི་ད་ཕེབས་པའི་གི་ངོ་བོ་རེད། དེ་ཡིན་ནའི་ད་ཁོ་རང་དཔེར་ན་ཅིག་གི་ད་རང་དབང་གི་ལུང་པའི་ནང་དུ་ཕེབས་ཐུབ་དེ་ལས་ད་དཔེར་ན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མངོན་གསལ་དོད་པོའི་ཐོག་ནས་ཅིག་རྒྱབ་སྐྱོར་དེ་འདྲའི་གི་གནང་བ་མེད་ནས། ཡིན་ནའི་དེའི་ཐོག་ལ་ཡ་ཅིག་གི་ལྐོག་ནས་རྒྱབ་སྐྱོར་གནང་པ་ལ་སོགས་པ་དེ་འདྲའི་དང་། ཨ་མི་རི་ཀའི་གཞུང་གིས་དེའི་ནང་ལ་ཡ་ཁོང་དེ་ཐར་ཡག་ལ་ཡ་ཅིག་གི་ཏོག་ཙམ་ག་ཚོད་རེད། ཀོན་ཊི་བིའུ་ཤན་རེད་བ། དེ་གི་བྱས་རྗེས་རབ་ཅིག་ཆ་ཤས་ཅིག་ལེན་གནང་པའི་གི་དེ་འདྲའི་འགན་ཅིག་གི་དམིགས་བསལ་རེད། བསྟན་ཆོས་ལགས་ཀྱིས་གསུང་ཡ་ཡིན་ནོ། ཆབ་སྲིད་བཙོན་པའི་སྒང་དེ་རྟག་པར་ང་ཚོས་ཀྱི་ག་དུས་ཡིན་ནའི་དཔེ་གལ་ཆེན་པོ་བརྩིས་བྱས་དོ་སྣང་བྱེད་ཀྱི་ཡོད་རེད། ང་ཚོ་ད་རེས་ཞུ་གཏུག་ལས་འགུལ་ནང་ལོགས་ལ་ཕེབས་མཁན་བུ་ལས་ཆབ་སྲིད་བཙོན་པ་དཔེར་ན་ང་ཚོ་ངག་དབང་སངས་སྒྲོལ་ལགས་རེད་བྱས་ན་ལོ་ལྟར་རེ་བཞིན་ཕེབས་ཀྱི་རེད། ངག་དབང་སངས་སྒྲོལ་ལགས་གཅིག་པོ་མ་རེད། གཞན་པ་ཁོ་རང་ཚོ་མང་པོ་ཕེབས་ཀྱི་ཡོད། ཨ་ནི་ད་རེས་ངས་ཁོང་ཚོ་མཉམ་དུ་བཀའ་མོལ་བྱུང་། དམིགས་བསལ་གཅིག་བྱས་ན། རྗེས་མ་ལོ་ལ་ང་ཚོ་ཞུ་གཏུག་ལས་འགུལ་འདི་བུ་དེ་ལས་ཡང་དམིགས་བསལ་གྱི་ཆབ་སྲིད་བཙོན་པ་རང་ལ་ཨ་ནི་དམིགས་བཀར་ནས་ཡང་འདི་བུ་དེ་ལས་འགུལ་གྱི་ཆ་ཤས་བུ་དེ་ལ་ཡང་རིམ་པ་ཐོལ་པ་ཅིག་ག་འདྲས་འདི་བྱེད་ཡ་མེད་ན་ཡང་གྲོས་ཚོགས་འཐུས་མི་དམིགས་བསལ་སྐོར་རྒྱག་ཅིག་བཟོ་ཡ་ཅིག་ཡང་མེད་འགྲོ། ཨ་ནི་ཨ་མི་རི་ཀ་བུ་ནས་ཡིན་ནའི་གྲོས་ཚོགས་འཐུས་མི་མང་པོས་ཀྱིས་ཆབ་སྲིད་བཙོན་པའི་སྒང་དེ་ལ་དམིགས་བསལ་དོ་སྣང་བྱེད་གནང་གི་རེད། ཨ་ནི་ཁ་སང་དོན་གྲུབ་དབང་ཆེན་ལགས་དེ་ཕེབས་དུས་ཙམ་པའི་གྲོས་ཚོགས་ནང་ལོགས་ལ་ཕ་གའི་ཧི་ཡ་རིང་ཕ་གའི་ཁོ་རང་གི་ཨ་ནི་ཉམས་མྱོང་དང་ཁོ་རང་གི་ཨ་ནི་མཁྱེན་པ་དེ་ཕར་གསུང་ཡག་གི་སྡིངས་ཆ་ཅིག་གྲོས་ཚོགས་སྒང་དེ་ལ་ཕུལ་ཡག་དང་དེ་ཚོ་བྱུང་བ་རེད། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཡིན་ན་དཔེ་དོ་སྣང་ཆེན་པོ་གནང་གི་རེད། ཆབ་སྲིད་སྒང་དེ་ཆབ་སྲིད་བཙོན་པའི་སྒང་དེ་ལྷག་པར་དུ་དོན་གྲུབ་དབང་ཆེན་ལགས་ཁོ་རང་བཙོན་ཁང་ནང་ལོགས་ལ་ཡོད་དུས་ཁོ་རང་སྒང་དེ་ལ་དམིགས་བསལ་གྱི་ལས་འགུལ་མང་པོ་སྤེལ་ཡོད་རེད། ལྷ་མོ་མཚོ་ལགས་ཁོ་རང་སྐུ་ཟླ་དེ་ཕེབས་དུས་ཙམ་པ་གྲོས་ཚོགས་ནང་ལོགས་བཅར་ཡོད་རེད། ཨ་ནི་ཕྱི་སྲིད་ལས་ཁུངས་བཅར་ཡོད་རེད། ཕྱི་སྲིད་ལྷན་ཁང་ནང་ལོགས་ལ་དོན་གྲུབ་དབང་ཆེན་ལགས་ཀྱི་ལྟད་མོ་ད་ལྟ་ཨ་ནི་འཇིགས་བྲལ་Leaving Fear Behind ཟེར་ཡ་དེ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་སྟོན་གནང་ཡོད་རེད། ཁོ་རང་ཚོས་ཀྱི་དེའི་སྐབས་སུ་གི་དུས་ཚོད་ཁོ་རང་བཙོན་ཁང་ནང་ལོགས་ལ་བཞུགས་པའི་སྐབས་སུ་དེ་ལ་དེ་བྱེད་དུས་ཙམ་པ་ཨ་རིའི་ནང་ལོགས་ཨ་ནི་དོན་གྲུབ་དབང་ཆེན་ལགས་ཀྱི་གནས་ཚུལ་འདྲ་པོ་ཅིག་ཡིན་ན་ཨ་ནི་ཕ་གིའི་ཨ་རི་གི་རྒྱ་བོད་ཨ་རི་དང་རྒྱ་མི་རྒྱ་ནག་བར་དུ་གི་གྲོས་མོལ་གྱི་སྡིངས་ཆ་མཐོ་པོ་དེ་འདྲའི་སྒང་དེ་ལས་ཁོ་རང་གི་མཚན་དེ་ཕར་བཏོན་ནས་འདུག་བྱས་ཡིན་ནའི་འདི་རྒྱ་ནག་སྔོན་ཕྱོགས་ནས་གོ་སྐྱོ་གི་བཏང་མ་སོང་ང་། ཁོ་རང་མ་བཏང་བར་བ་མཐའ་མ་དེ་ལ་ཁོ་རང་དེ་ཚོ་ཚང་མ་ཞུ་གཏུག་ཡོད་ནས་ཁོ་རང་ལ་ཕ་གིའི་ཨ་ནི་དཀའ་ངལ་མང་པོ་ཅིག་གི་འཕྲད་བྱས་ནས་ཨ་ནི་གཞུག་གུ་ཇུས་གཏོགས་བྱེད་བྱེད་འདུག་ཚུར་ཕེབས་ཐུབ་སོང་ང་། ཕེབས་ཡ་ཆགས་པ་རེད་བ། ད་ཡིན་ནའི་ཁོ་རང་དེང་སང་དེ་ཨ་མི་རི་ཀ་ནང་ལོགས་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་མཉམ་དུ་ཡས་ང་ཚོ་ག་ལེ་ག་ལེ་ཨ་ནི་ཆབ་སྲིད་བཙོན་པའི་གི་གནས་སྟངས་དང་ཨ་ནི་ཆབ་སྲིད་བཙོན་པའི་གི་གནས་ཚུལ་དེ་ཚོའི་སྒང་དེ་ལ་ཞུ་གཏུག་ལས་འགུལ་འདྲ་མང་རུ་སྤེལ་ཐུབ་ཡ་དང་གནས་ཚུལ་མང་ང་བཤད་ཐུབ་ཡ་ལས་འགུལ་ག་རེ་སྤེལ་ཡ་ཡོད་ན་མེད་ན་ང་ཚོ་ཡི་དུས་བསམ་བློ་བཏང་བཞིན་བསྡད་ཡོད་ལགས། ལགས་ལགས། བསྟན་ཆོས་ལགས་ད་སྐར་མ་གཅིག་ལྷག་ཙམ་ཡས་མས་ཅིག་འདུག་བྱས་ཙང་འདི་ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་ཡིན། ད་ལྟ་ད་ཉེ་ཆར་དཔེར་ན་ཅིག་གིས་ད་ལས་འགུལ་ནང་ཞུགས་མཁན་གྱི་སློབ་ཕྲུག་དེ་ཚོ་ལ་ཡ་ཅིག་ལམ་སྟོན་དང་ཟབ་སྦྱོང་གནང་བའི་སྐབས་ལ་ཡ་ད་གྲོས་ཚོགས་ནང་ལ་ཕེབས་ཡ་གི་ད་ཅིག་གཙོ་བོ་ཅིག་བྱས་ཡིན་ནའི་ད་ཁོང་ཚོ་ཕར་ལོག་བྱས་ཁོང་ཚོ་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི་དེའི་གི་ད་ས་ཁུལ་དེའི་ནང་གི་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ད་བགྲེས་པ་ཡིན་ན་ད་བར་དེ་གཉིས་ཀ་ཡོད་རེད་པ། གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་དེ་ཕེབས་བྱས་ནས་ད་ས་གནས་ས་ཐོག་རང་ལ་ཨ་ནི་ད་ལས་འགུལ་སྤེལ་གནང་ཡ་གི་གྲོས་ཚོགས་འཐུས་མི་ཚོ་ལ་བཅར་གནང་ཡ་དེ་གནད་འགག་ཆེན་པོ་ག་ཚོད་ཡིན་པ་ཅིག་ལ་རྣམ་པ་ཚོས་ཀྱི་སློབ་སྟོན་གནང་ཡོད་ན། ང་ཚོས་གཞོན་སྐྱེས་ཚོ་ལྷག་པར་དུ་ང་ཚོའི་མི་རབས་ཀྱི་ལས་འགུལ་སྤེལ་སྟངས་ཡོད་རེད་པ། བོད་པའི་གི་ལས་འགུལ་སྤེལ་སྟངས་དེ་ད་ང་ཚོ་ད་ཁོ་རང་ཚོ་གཞོན་སྐྱེས་དེ་ཚོའི་གི་ལས་འགུལ་སྤེལ་སྟངས་ཡོད་རེད་པ། འདི་ག་རང་མ་འདྲ་བྱེད་དགོས་རེད་བསམ་གྱི་འདུག་ཁ་ཅིག་གཞོན་སྐྱེས་དེ་ཚོ་འདིའི་ཨ་མི་རི་ཀ་ལ་སྐྱེས། དེའི་འཚར་ལོངས་བྱས། ཨ་ནི་དེའི་ལུང་པ་འདི་ཁོ་རང་ཚོའི་གི་ལུང་པ་ཆགས་ཀྱི་ཡོད་རེད་པ། ཨ་ནི་བོད་པའི་ལུང་པ་འདི་བོད་འདི་ཁོ་རང་ཚོའི་ཕ་རྒྱུད་ཀྱི་ཨ་ནི་ལུང་པ་ཅིག་ཡིན་དུས་ཙམ་པ་དེ་ཁོ་རང་ཚོའི་གི་དེ་ལས་ཁོ་རང་ཚོའི་གི་འབྲེལ་བ་ཅིག་ཡོད་རེད་པ། གཏིང་ཟབ་པོ་ཅིག་ཡོད་རེད་པ། འབྲེལ་བ་དེ་གཉིས་ཆ་ཡོད་པའི་གི་ཧ་གོ། ཨ་ནི་འདིའི་སྒང་དེ་ལ་ཨ་ནི་སོ་སོའི་གི་དེའི་གི་དེང་དུས་ཀྱི་སློབ་སྦྱོང་དེ་བེད་སྤྱོད་བཏང་། དེའི་གི་ལུང་པ་འདི་གི་ཆབ་སྲིད་ནང་ལོགས་མཉམ་ཞུགས་བྱས། ལུང་པ་འདི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞབས་འདེགས་ཞུས། འདི་དང་མཉམ་དུ་ཨ་ནི་སོ་སོའི་བོད་པའི་གི་ཨ་ནི་རྒྱབ་སྐྱོར་མཚོན་ཡག་ལ་ག་རེ་བྱེད་ཡག་འདུག་བལྟས་བྱས་ནས་ཁོ་རང་ཚོ་སྡིངས་ཆ་དཔེ་ཤུགས་ཆེ་ཅིག་སྒང་དེ་ལ་ཕེབས་ཐུབ་ཡག་གི་ནུས་པ་དེ་ཡོད་རེད་བསམ་གྱི་འདུག་འདི་ང་ཚོའི་གི་ཤུགས་རྒྱབ་ཡག་ཐབས་ཤེས་བྱེད་ཀྱི་ཡོད། ལགས་ལགས། བསྟན་ཆོས་ལགས། ད་དེ་རིང་བསྟན་ཆོས་ལགས་ངས་དེ་ལས་རིམ་འདིའི་ཐོག་ལ་ཡ་སྐུ་མགྲོན་གྱི་ངོ་བོ་ཚུགས་ཚུགས་གདན་འདྲེན་ཞུས་བྱས་བསྟན་ཆོས་ལགས་ཕེབས་པ་ཙམ་མ་ཟད་ཨ་ནི་ཅིག་གིས་ད་མཉམ་ག་ཚོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལས་འགུལ་ད་རྣམ་སྨིན་སྤེལ་བའི་གི་ད་རྒྱབ་ལྗོངས་ད་སོགས་ལ་ཨ་ནི་ཅིག་གིས་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ཐུགས་རྗེ་ལགས།